སོ་སོ། པེ་ཨ་པེ་ཨ་པེ་ཨ། པེ་ཨ་གོ་ལ་བ། ང་རང་ཚོ་ཀོ་ལི་གལ་གྱི་ཀོ་ཆི་རྒན་ཕུན་ཚོགས་ལགས། ཨ་ནི་རྒན་ཕུན་ཚོགས་ལགས་དེ་རིང་ཀོ་ལི་གལ་གྱི་ཊིམ་འདི་ག་འདྲ་ཡོད་ན། ནོ་པར་ཀིང་རེད་ཤག་དེ་ཚེ། མདང་དགོང་མེ་སྟག་ལིང་དགོང་དག་ཆར་པ་ཡོད་རྒྱ་ས། དོག་ལོ་བོར་བང་སན་ལེ་ཏའི་ར་མ་སོང་། མེ་ཆི་དང་པོ་དགོང་དག་མེ་ཆི་དེ་ཀེན་སེལ་ཆགས་སོང་། ལཱསི་མེ་ཆི་གོ་ལ་ཐ་ལ། ད་དེ་རིང་ཞོགས་ཀས་བརྩིགས་འདུག་ཆུ་ཚོད་9་པ་ལ། ཨོ་དེ་དཀོན་མཆོག་གོ་ལེ་ཁན། ཡིན་ད་ཡིན་ད། ཧོང་སི་ལི་དེ་ཡོད་ཇི་སེམས་ད་ག་དེ་རིང་དགོང་དག་ང་ཚོ་ཀོ་ལེ་གལ་མེ་ཆི་ཡོད་རེད། དོན་གྲུབ་གླིང་ཀལ་མི་ཊོན་མཉམ་དུ་ར། དེ་སི་ཏང་ལི་དེ། དེ་སི་ཅུ་ཅུ་ཆེ། ཨ་ནི་བསྟན་ཆེ། དེ་བསྟན་ཆེ་ཆ་ལེར། ཏེ་བར་ཏོ་ས་ར་དང་། མེ་ཆི་གོ་ཚུ་སེ་ཧབ་ཏན་ཆ་ས་དང་། ཧོ་ཏོ་གོ་ཚུ་གོ། ཧ་མི་དེ་རང་ཆ། ཡ་ད་དེ་དང་པོ་ཆོ་རྒྱ་ནི་ཀུན་ཅི་སེ། ཐང་ཏིང་ཆོ། དེ་གམ་རྒྱ་ནི་ཉག་སུ་མི་འདུག་ད། འདམ་པ་ཆ་མི་འདུག་དེ་འདྲ། ཡག་པོ་འདུག་ཨ་ནི་ད་ལྟ་བར་དུ་གོལ་ཐ་ལ་3། ལ་དྭགས་1་རེད། ཧབ་ཏན་ཆ་ས་ཤི། ལའིབ་སི་ཊ੍རི་མིང་ཡོད་གང་ལ། ནོར་བུ་ལགས་གང་ལ་ཀེམ་ར་མེན། ཧོ། ཨོ་ས་ལ་དེ་ཚོ་ཟུམ་ཐེངས་དེ་ཟེར་ད། ཨོ་ས་རོགས་པ་དེ་རེད། བསྟན་ཆེ་རེད། ཇི་ཇི་ཆ་ལ་སུམ་བཏང་ལེ་རེད། མེ་ཆི་གོ་ཟེར་ཡར་ཤ་གོལ་ཐ་ལ་ད་ལ་ད། མེ་ཆི་དེར་དགོང་དག་མེ་ཆི་བཏང་ལེ་དེ་ཕར་སི་དགོང་དག་ཕར་སི་མེ་ཆི་ང་ཚོ་ཀོ་ལེ་གལ་ད་དོན་གྲུབ་གླིང་རོ་ཀལ་མི་ཊོན་འོ་དེ་བཏང་ལེ་དེ་ཡོད། དོན་ལྡན་གླིང་དང་དོན་གྲུབ་གླིང་། གླིང་གཉིས་ཐུག་ཡར་ཤ་ད་དེ་རིང་། ཨ་ནི་མེ་ཆི་གོ་ཚུ་ཡར་ཤ། ཨོ་ཚན་ལ་ཨིན་དེ་ལཱསི་མེ་ཆི་ལ་ཆར་པ་ཨིན་དེ་རྒྱག་སོང་བ་པུ་རེ། པུ་ར་བང་སོ་ཞོགས་ཀས་སྤྲིན་རློན་པ་གྱོན་ལེ། ཇུ་ཏོ་རློན་པ་བོར་གྱོན་ལེ་ཡིན་ལེ། ཡ། ཇི་སེམས་ལ་ད་ལན་ཐེངས་དང་པོ། ལེན་སི་མེན་བུ་མོར་ཞེས། ཨོ་ཧོ། Tibet TV live. ཨ་ཁུ་བྱམས་པ། ལའིབ་སི་ཊ੍ރི་མིང་དང་། གོལ་ཀྱི་ཤུ་ལོ་སོ། པེ་ཨའུ་ཊི་ཟ། Good pass, captain. དེ་ཨ་སུ་ཡ་པེ་དོང་པོ་འགྲོ་དོ་མེ། པེ་ཡག་པོ་ལོ་སོང་། པ་སིང་ཡག་པོ། པེ་ལུ་ལུ་ཅིན་ཐོབ་སོང་ལེ། ཨོལ་ཏར་པེ་ཨའུ་ཅི། སུ་ཨ་ལེ། ཧོང་སུར་ཀོ་ཆི་དེ་དེ་དང་། ཧོང་སུར་ཀོ་ཆི། ཧོང་སུར་ཀོ་ཆི་དང་གོ་ལ་ཏ་ལ་ཀོ་ཆི། གོ་ལ་ཏ་ལ་ནག་པོ་དེ། ཨ་རེ། ཁྱེད་ལ་དྭགས་དང་གོ་ལ་ཏ་ལ་གཉིས་ཆ་ག་ཅིག་ཀོ་ཆི་དང་། ལམ་ཀོ་ཆི་ཀོ་ཆི་ལམ་ལམ། ཡེ་ལོ་ཀ་ཊིང་མར་ལེ་ཡོ། པ་ལ་པ་ལ་ཕོ་ས་ག་ཚོ་ཕུ་རོ་ཙི་ཡེ་ཟེར་ད་པ་ལ། ཉི་མ་ཀོ་ཆི་ཉི་མ་ཉི་མ་ཀོ་ཆི་རོ། རེད་པ་ལ། ཨོ། ཁི་ལ་རི་ཁི་ལ་རི། ཨ་ལེ་ཌེ་ནི། ཌེ་ནི་ཟེར་ནས་ཉེ་ཆར་ཉི་མ་ཧི་རོ་སུ་སླེབས་སོང་ན་དེ་གི་སེམས་ནོཊ་བུག་ནང་ཟེར་ཡོད་ན་པིག་ཅར་དེ་སླེབས་སོང་ན་དེ་ག་གཏོང་མི་འདུག་ཉི་མ། ཨོ། ཡོད་མ་རེད། དེ་ག་ནི་འཚང་ཁ་རྒྱག་རྒྱུ་ཡོད་མ་རེད་ག་གང་བྱུང་། ག་རེ་ག་རེ་ཇུས་ག་རེ། ཇུས་ག་རེ་ཇུས། ཇུས་མིང་ག་རེ་ད་དེ། ག་རེ་ཇུས་ག་རེ་ལ་ཡིན་དེ་རེད། བ་ན་ན་ཅི། ག་རེ། བ་ན་ན་མ་རེད་ད་བེ་ན་ན། མོན་གྷོ་གི་དེ་རེད་ད། ང་ཚོ་མོན་གྷོ་གི་ཨ་ཡོ་ནང་གི་ད་ཡོད། གངས་ཅན་བསྟན་པ་མིང་འདུག་གངས་ཅན་བསྟན་པ། ཨོ་དེ། གོ་ཨ། རྫོང་ཆེ་གི་ལས་དེ། དེར་ཚེས་པ་10་རེད་འདུག་རྫོང་ཆེ་དེ་དགོན་པ་ཞིག་དེ་མཆོད་རྟེན་ཡག་པོ་ཞིག་དེ་ལ་བཞེངས་ཤག་ཇུས་བཏུང་ལེ་ལེ་ཕྱིན་ཏེ། ལྷུན་པོ་རྒྱལ་ར་དེ་མ་ཎི་སྐོར་རྒྱག་དང་སྙིང་རྗེ་སི་ཤི། པར་སྐྱོད་ད་པར་སྐྱོད། ད་དེ་རིང་ཚེས་པ་10་རེད་དོ། ཚེས་པ་10། རྫོང་ཆེ་དེ་མཆོད་རྟེན་སྐོར་རྒྱག་ལས་དེ་དགོན་པ་དང་ཤིང་ཆ་ལས་དེ་ཡིན་ར། མཆོད་རྟེན་ཞེས་མཆོད་རྟེན་ཞིག་དང་འགྲོ་དང་། གཅིག་པར་ཞིག་འགྲོ་དང་། མཆོད་རྟེན་ཞིག་དང་། ཨ་མ་པད་མ་ནང་ལ་ཅི་ཞིག་མཆོད་རྟེན་ཅི་ཞིག་འདུག་སེ་ཞལ་འདེབས་ཤིག་ཕུལ་ས་ཡིན། ད་འདུག་སེ་མ་ཐོན་འགྲོ་ཡིན་ད། ད་དེ་མ་ཐོན་ཨེ་ཡོད་ལ་ཞིག་ཏུ་འགྲོ་ད་ཨེ་ལ། ཡང་གྲོགས་པོ་ཁ་ཤས་ཤིག་ཁོང་ཚོ་ཐུག་དོན་ཅི་སྤྲོད། བོད་སྐད་ཤེས་ཡོད་ཟེར་ད། ཨ་ད། མིང་ཤེས་ཡོད། མིང་ག་རེ། ལག་ཤི་མི། ངེས་ཤེས་སྤྲད་ཨ་མ། ཐུགས་རྗེ་གནང་། ལག་ཤི་མི། ཨོ་ཧོ། བེལ་ཀོབ་མ་རེད། ཀོ་ལེ་གལ། ངོ་ཤེས་ཡོད། ཧ་གོ་འགྲོ་ཉོ་ཀོ་ལེ་གལ། ཧ་གོ་སེ་འགྲོ་ཉོ་ཀོ་ལེ་གལ། ཡ་ཡ། ཐུགས་རྗེ་ཆེ་བ་ཡ། དེ་སྤུ་གུ་ཞིག་སུ་རེད་ངོ་ཤེས་མ་སོང་སུ་ལ། དར་གའི་སྤུ་གུ་འགྲོ་ཞིག་སུ། ཡ་བྲོས་བྲོས། ཨ་ཡ། འདི་སུ་རེད། རེད་ད་གྲོགས་པོ་ཞིག་ནང་འདི། འདི་རོ་ད། ཨ་མ་ཐའི་ཡག་པོ་བཀྱག་འདུག་ད། ཀིན་པོ་ཆེ། ནེ་པ་ལི་ཇི་དེ་ཨ་དེ་ལ། ཀོ་ལེ་གལ། ཀོ་ལེ་གལ་དང་། ཀལ་མི་ཊོན། ད་དང་པོར་སིར། བསྡད་ས་ཡག་པོ་རག་མི་འདུག་བརྙན་ལེན་ད་དེ། This is Kelmiton team. Coach इधर जाओ। ཡག་པོ་ན་ན་དེ་རིང་རྐང་རྩེད་ལས་དང་ཐོབ་ཅིག་མི་ཤི་ལ་ཤི། ཡ་ཡིན་ད། ཡིན་ད་དེ་རིང་ཡག་པོ་ཡིན་ད་བསྟན་ཚེ་རིང་། ཨོ་ཡིན་ད་ཨེ་དེ་པླེ་ལེ་ད། ཨེ་ཀོ་མེ་ནེ་ཇར་ག་འདིར་ཀུན་ཤེས་སོང་། ར། ཡག་པོ་ཡིན་ད་པ། ཡག་པོ་ཚོད་ཡག་པོ་ཚོད་མེ་ནེ་ཡག་པོ་ཡིན་ད་དེ་རིང་། ཨོ་པད་མ། ཡག་པོ་ཚོད། ཨ་འདི་ཨུ་རུ་ས་ལ་ལ་ཤ། དེའུ་ར། ཀྱེ་ཤི་དེ་དེ་ཀྱེ་དེ་ག་ལ་ཀུན་ཤེས། ཨ་ཡ་དང་པོ་ལྟ་ཡ་མ། ཟེར་མི་རྐང་ཚུ་ནི། ཨ་བེ་བ་ཀུན་ཤེས། Live streaming. ཨོ་ཏེས་ལེ་ཏེས་ལེ། བི་ཌིའོ་མ་རེད། བི་ཌིའོ། ནི་ང་རང་ཚོ་ཀོ་ལེ་གལ་གྱི་མེ་ནེ་ཇར་བསོད་ནམས་ལགས། ཨ་ནི་ཀོ་ཆི་ད་ལྟ་གི་ཕུན་ཚོགས་ལགས་རེད། 2024། ཕྱི་ཟླ་5་པའི་གི་ཚེས་18། རྒྱལ་ཡུམ་ཆེན་མོ་གསེར་གྱི་གཟེངས་རྟགས་ཐེངས་24་པ་རྒྱ་གར་ལྷོ་ཕྱོགས་ཀོ་ལི་གལ་གྱི་དེ་རིང་ང་ཚོའི་གི་རྩེད་འགྲན་དང་པོ་འགོ་འཛུགས་ཞུ་གི་ཡོད། འདི་སེ་ར་ལ་ཕེབས་བསྡད་མཁན་དང་དྲ་ཐོག་ནས་གཟིགས་མཁན་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རུ་ཁག་གཉིས་ཀྱི་འཐུས་མི་རེ་རེ་ང་ཚོ་དེ་བཅར་འདྲི་བྱེད་དུ་བཅུག་ཕེབས་རོགས་གནང་། ཐོག་མ་དེ་ཀོ་ལི་གལ་ཡང་མིན་ན་དོན་གྲུབ་གླིང་ཕེབས་རོགས་གནང་། དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ནས་གེམ་ཆུང་བ་ཐེངས་ག་ཚོད་ཅིག་རྩེད་ཡོད་རེད་ཁྱེད་རང་། ད་ལོ་དེ་ཚར་14་པ་ཡིན། ལགས་སེ། ད་དོན་གྲུབ་གླིང་ཆ་བཞག་པ་ཡིན་ན་དངོས་གནས་རྒྱལ་ཡུམ་ཆེན་མོ་གི་ལོ་རྒྱུས་ཐོག་ལ་རྦད་དེ་ཞེ་དྲག་ཆགས་བསྡད་ཡོད་རེད། རྣམ་པ་ཚོ་གསེར་གྱི་བུམ་པ་ཐེངས་དྲུག་ཅིག་གི་བཞེས་ཡོད་རེད། ཡིན་པས་ནས་2023་ལོ་ལ་ད་རྡ་རམ་ས་ལ་ལ་ཤོར་བ་རེད། ཇི་ལྟར་འདི་གི་ཅིག་གི་བལྟས་ནས་ད་རིང་ཡང་དམིགས་བསལ་གྱི་ཁྱེད་རང་ཚོ་གི་ཅིག་གི་གྲ་སྒྲིག་དམིགས་བསལ་ཞིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ད་ལོ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཅིག་ང་ཚོ་ད་པྲེག་ཊིས་རོ་བྱས་ཡོད་ར། ཨ་ནི་ང་ཚོ་ད་ལོ་སྤུ་གུ་གསར་པ་ཡི་ཞིབ་འཇུག་མང་པོ་ཡོད་རེད། ད་ག་ནང་བཞིན་སྤུ་གུ་རྙིང་པ་མང་པོ་ཡོད་རེད། ཨ་ནི་ནེ་ཤ་ནལ་ཊིམ་རྩེད་མཁན་སྤུ་གུ་བཞི་ལོ་ཅོག་ཡོད་འདྲ་ཡོད་རེད། ཨ་ནི་ད་ལོ་ང་ཚོ་ཤུགས་ཕུལ་བྱ་ཡིན། ལགས་སོ། ཨ་ནི་ཤུགས་ཆ་ཚང་རྒྱག་གི་ཡིན་ས། ད་ང་ཚོ་སྤུ་གུ་བཞི་འདུག་ཨ་ནི་བྱས་ཙང་ད་རིང་ད་ཁོང་ཚོ་ཡ། རྣམ་པ་རྩེད་སྟངས་དེ་4-2-4་རང་ཆགས་རེད་པས། ཡང་ན་ཅིག་གི་ཐབས་ཇུས་གསར་པ་ཅིག་ཡོད་པས། ང་ཚོ་དེ་རིང་ཕོར་མེ་ཤན་དེ་བྱས་ཡོད། 4-4-2་རྩེད་ཡིན། ཨ་ནི་འདི་མ་འགྲོ་ན་ང་ཚོ་ཕོར་མེ་ཤན་གཞན་པ་ཅིག་ཡོད་དེ་བེད་སྤྱོད་བཏང་ཞིག་ལགས་སོ། ད་གཞན་པ་དེ་དམིགས་བསལ་ཡིན་ས་རེད། དེ་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཀོ་ལི་གལ་དོན་ལྡན་གླིང་གི། ཀོ་ལི་གལ་དོན་ལྡན་གླིང་གི་རུ་ཁག་ཀེབ་ཊེན་སྤེན་པ། རུ་དཔོན་ཡིན་དེ་ནས་ད་ག་ནང་བཞིན་གྱི་སྟངས་འཛིན་པ་ལམ་སྟོན་པ་གཅིག་ཕེབས་རོགས་གནང་། འོ་ལ་ཏག་ཏག་ཕེབས་སོང་། བཀྲ་ཤིས་བདེ་ལེགས། ངོ་སྤྲོད་ཅིག་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་སྤེན་པ་ཚེ་རིང་། ང་ཀོ་ལི་གལ་རུ་ཁག་གི་ནང་ཡོད། ལགས་སོ། སྤེན་པ་ཚེ་རིང་ལགས། ད་ཀོ་ལི་གལ་གཅིག་གི་དེ་ལྷོ་ཕྱོགས་ནང་ལོགས་ལ་ཁྱེད་རང་ཚོ་ངོས་ནས་ཉམས་མྱོང་ཡག་པོ་ཞེ་དྲག་རེད་དེ་རེད། ད་དེ་རིང་ང་ཚོ་རིམ་བསྡུར་ཟེར་བ་ལིག་མེཆ་གི་ད་དེ་སྐོར་ཐེངས་མཐའ་མ་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་དུས་ག་ནས་ཡ་ད་ཁ་གཏད་ཆ་བཞག་པ་ན་ཨ་ནི་གསེར་གྱི་བུམ་པ་ཐེངས་དྲུག་ཅིག་ལེན་ཚར་རེད། རྣམ་པ་ཚོ་དམིགས་བསལ་གྱི་དེ་རིང་དཀའ་ལས་ག་འདྲས་བརྒྱབ་པའི་ཅིག་སྦྱོང་བརྡར་འདྲ་བོ་ག་འདྲས་ཞིག་བྱས་པ་ཡིན་པ། ད་ང་ཚོ་ནམ་རྒྱུན་དུ་སྦྱོང་བརྡར་ད་ཟླ་བ་གཅིག་འདུག་བྱེད་ཀྱི་ཡོད་རེད། ཨ་ནི་ད་ལོ་ཡང་རང་བཞིན་ཟླ་བ་གཅིག་སོང་ཙང་སྦྱོང་བརྡར་གནང་རེད། ཨ་ནི་ད་རེད། ང་ཚོ་ཀ་ལའི་མེཊ་ཊའུན་མཉམ་པོ་ད་ཕལ་ཆེར་ཐེངས་མ་དང་པོ་འདུག་སེ་ཇེ་སི་ཨེམ་ལ་རྩེ་བ་རེད། ཨ་ནི་ང་ཚོ་ང་རང་ཚོ་ད་ཁ་ལག་རེད། གང་དྲག་དྲག་གྲ་སྒྲིག་བྱས་ཡོད། ལགས་སོ། ཨ་ནི་ད་དམིགས་བསལ་གྱི་ད་རིང་ཁྱེད་ཚོ་ད་རྩེད་མོ་རྩེད་ཐང་ཅིག་ཡོད་རེད་པ། དེ་གཅིག་གི་རྩེད་མོ་པ་བཀག་ནས་ཌི་ཕེན་སིབ་རེད་པས། ཡང་ན་ད་དང་པོ་རང་ནས་ཡ་ཨ་ནི་དོན་གྲུབ་གླིང་ལ་ཡ་ཨ་ནི་གཅིག་གི་ཤུགས་སྣོན་སྤྲད་ཀྱི་པྲེ་ཤར་སྤྲད་ཀྱི་ད་གནས་སྟངས་དེ་ཡིན་པ་ག་འདྲ་ཡིན་པ། ལགས་སོ། ད་ང་ཚོ་ཕོར་མེ་ཤན་དེ་4-3-3་རུ་ཆགས་འདུག་ཡོད་དེ་ར། ད་ང་ཚོ་ཕལ་ཆེར་ད་ཌི་ཕེན་སིབ་མཉམ་དུ་ཨེ་ཊེག་དེ་རང་བྱེད་ཡ་རེད་དེ་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ང་ཚོ་ད་རིང་ཉིན་བཞི་པ་གི་རྩེད་འགྲན་དང་པོ་དོན་གྲུབ་གླིང་དང་དོན་ལྡན་གླིང་གི་རྒྱང་སྲིང་ཞུ་ཡ་འགོ་ཚུགས་ཚར་བ་ཡིན། རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ང་རང་ཚོ་ཀོ་ལི་གལ་གྱི་ཀོ་ཆི་རྒན་ཕུན་ཚོགས་ལགས། ཨ་ནི་རྒན་ཕུན་ཚོགས་ལགས། དེ་རིང་ཀོ་ལི་གལ་གྱི་ཊིམ་དེ་ག་འདྲ་ཡོད་ན། ང་ཚོ་ཊིམ་དེ་གཙོ་སྐྱོང་ད་དཔེ་ཡག་པོ་ཡོད་ར། ཡག་པོ་ཡོད། ད་ང་རང་ཚོ་གྲ་སྒྲིག་དཔེ་ཡག་པོ་བྱས་ཡོད། ད་དེ་རྩ་བའི་ད་ཐང་དེ་ང་ཚོ་སྤུ་གུ་མང་ཆེ་ཞིག་གསར་པ་རེད། ད་ཐང་དེ་དེ་བྱེ་མ་འགྲོ་བྱས། དེ་གསར་པ་བྱེད་དུས་དེ་ལ་བལྟས་ཤིག་གོམས་ཡ་ལ་དེ་འགོར་གྱི་མེད་འགྲོ་བསམ་བསམ་འདུག་འདི་ག་ལ་ཐང་དེ་བལྟས་ཤིག་ང་ཚོ་ག་ལོག་རེད། གོམས་སོང་ན་ད་ནི་བལྟས་ཤིག་ཡག་པོ་ཆགས་ས་རེད་བསམ་བསམ་འདུག་དེ་འདྲ་རེད་འདུག་ཨ་ལེ། ཨ་ནི་ད་ལོ་སྤུ་གུ་ག་འདྲ། ད་ལོ་ཊིམ་སི་ལེག་ཤན་སྤུ་གུ་སྔོན་མ་སའུཐ་ཀབ་ཊིམ་རང་འཇགས་འགྲོ་རེད། ག་འདྲ་དེ་ལ་ཏིས་འགྱུར་བ་ཐེབས་ན། ད་དེ་ལ་སྤུ་གུ་ཁ་ཤས་ཅིག་འགྱུར་བ་ཐེབས་ཡོད་རེད། དེ་ནས་ད་ངེད་ཀྱི་འགྱུར་བ་ཐེབས་ལབ་ན་སའུཐ་ཀབ་སུ་ཡིན་མིན་ངས་ཧ་ཡི་རེད་རེད་རེད། སོ་ང་དེ་དུས་རེད་རེད། སུ་སི་ལེག་ཤན་བྱེད་རྒྱུ་དེ་རེད་རེད། ཁོ་རང་ཚོ་ནང་ལོགས་ནས་ད་ཀོ་ལི་གལ་ནས་ད་ཨ་ཡོད་ནང་གི་ག་རེ་གོ་གི་ནས་རེད། སེ་རི་ལབ་ ད་མི་མང་ཚང་མ་ཡི་དགའ་བོ་བྱེད། ད་ལོ་ཊིམ་དཔེ་ཡག་པོ་སི་ལེག་བྱས་ཤག་ལབ་ནས་པུ་ར་ གཞིས་ཆགས་ནས་མང་པོ་ཞིག་སླེབས་ཤིག་དེ་ལ། ད་འདི་ནི་ང་ཚོ་ལྷ་ས་དགོས་ཡ་དེ་འགྲོ་ལ་ང་ཚོ་རྒྱབ་སྐྱོར་འདི་ཡོད་ན་མེད་ན་བསམ་པའི་རེད། ད་ལྟ་དེ་གཞིས་ཆགས་མི་མང་པོ་སླེབས་ཤིག་ཕན་ཆད་དགོས་ཡ་རེད། མང་པོ་ཞིག་སླེབས་དགོས་རེད། ང་ཚོ་བྱེད་པ་ཚོ་ཡིན་ན་ཞུ་དགའ་དེ། ཨ་ལེ། དེ་ད་འགོ་ཚུགས་འགྲོ་འདུག་ཨ་ནི། ཡ། ག་རེ་ཡོང་མ་ཡོང་ང་ཚོ་ཤེས་ཐུབ་མ་རེད། ལགས་ལགས། ཨ་ནི་གྲ་སྒྲིག་གཙང་སེལ་ཡོད་ཅི་ཡོད། ལགས་སོ། ཐུགས་རྗེ་གནང་གི་ལ། ཡ་ཡ། འདུག་སེ་ཨ་ནི། མ་ཐོབ་པའི་རེ་བ་ཡོད། ད་དེ་རིང་བཟུང་ནས་ཨ་ནི། ཡ་རྒྱལ་པོ། འདྲ་གི་འདུག་རེད་ཉི་མ། བསྟན་འཛིན་རེད། འདི་དང་ཡང་དེ་ལ་གི་ཡིན་ད་ཡག་པོ། First line, first line. Yes, yes. ཡིན་ད་བས་སེ་ཡག་པོ། ཡག་པོ་ཡིན་ད། ཡག་པོ་ཡིན་ད་ཡ། ཡེ་དམ་ལིང་། ཡག་པོ་ཡིན་ད། འདྲ་གི་ནང་དེར། ནན། ཝའི། ཡིན་ད་ཡག་པོ་ཡིན་ད། Black, no visible black. Only white. གལ་མི་བསྐྲུན་ཐུབ་ཤག་ཀྲོས། མེཆ་འགོ་ཚུགས་སོང་། ཀྱེ་ཁོང་ཚོ་སོང་། ཀོར་ནར། བལ་འོ་དིར་ད་ཡ། ཧེལ་མེ་ཊ། ཧེལ་མེ་ཊ་གི་སཔོ་ཊར། ཧེལ་མེ་ཊ་སཔོ་ཊར་དེ་རེད། ནམ་བར་9་པ་གི་བླུགས་སོ། གོལ་བླུགས་དེ་རྒྱལ་ར་མ་སོང་། ཁྱེད་ཚོ་ཤི་འདུག་ཀོ་ལེ་གལ་ལག་པ་ཡི་གཅིག་བླུགས་སོང་། གོལ་1-0། ཨ་དེ། ཀོ་ལི་གལ། ཀོ་ལི་གལ་ནམ་བར་12། དེ་ཚེ་རེད། ཀི་ལེར་མ་བྱས་ཤིང་། ཨོ་ཧོ། ད་རྒྱལ་ད་མྱངས། ཀོ་ལི་གལ་མི་ཊོན་ཕུལ་པི་རེ་ཤར་རེད་དེ་ལ། ཀབ་འཁྲུག་རྒྱག་ན་པི་རེ་ཤར་རེད་དེ་ལ། ཨ་ཡ། སུ་རེ་སྐེ་བོལ་སུ་ར། ཀི་པར་ཐོན་ར་ཁྲོ་ད། ཧབ་ཊའིམ་ཆགས་སོང་། ཡག་པོ་ཡག་པོ་ཡག་པོ་ཡག་ཡག་པོ་ཟེར་སོང་ད། 1-0། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་ཟེར་ད་ནི་དཔེ་ཡག་པོ་ཟེར་འདུག་དཔེ་ཡག་པོ་ཟེར་འདུག་དཔེ་ཡག་པོ་ཟེར་ད་ནི། འགོ་ཚུགས་སོང་ཧབ་ཊའིམ་རྗེས་ལ། ཀོ་ལི་གལ་1། ཀལ་མི་ཊོན་0། 1-0། ཡིན་ད་ཉི་མ། དཔེ་ཡག་དཔེ་ཡག་དཔེ་ཡག་ཐ་མ་ཞིག་ཨེག་སི་ཊ་ར་ཊའིམ་ལ་སོང་། ལག་པ་ཁོ་རང་རེད་ངོ་ནི། ཐ་མ་དགུ་པ་ལག་པར་བཞག་ཁོ་རང་གི་ལུགས་སུ། བིབ་གྱོན་ལ་སོང་། 2-0། མ་ཟི་མ་ཟི། པའོ་པའོ་པའོ། ཡ། ཀོ་སི་རྒྱལ་ལ། ཀོང་གྲེ་ཅུ་ལེ་ཤན་ཡ། དཀོན་མཆོག་པའོ་པའོ་རྒྱལ་ལ། དཔེ་ཧང་སང་ཡག་པོ་རྩེས་སོང་རེད། གང་ཡིན་ནི་གང་ཡིན་ནི་སོ་ན་སྐད་ཤུགས་རྒྱག་ས་དཀོན་མཆོག་གསུམ་པ་ནི། ལགས་སོ། པའོ་པའོ་པའོ། པའོ། ཡིན་ན་ཡིན་ན་ཡིན་ན། ཐབས་མཁས་ཐབས་མཁས། པའོ་པའོ་པའོ། ང་ཡིན་འདི་ང་ཡིན་འདི། སྤེན་པ། པའོ་པའོ་པའོ་པའོ། ང་ཡིན་འདི་ང་ཡིན་འདི། ཡ་ཡ། པའོ། ཡ་པའོ་པའོ། ཡ་ཡིན་ན་པའོ་པའོ། པའོ་པའོ་པའོ་པའོ། དེ་ཚེ་རིང་། ཡ་པ་དེ་པའོ་པའོ། ཡ་པ་དེ་སེ། པའོ་པའོ། པའོ་པའོ་པའོ་པའོ། ད་འགྲོ་ད་འགྲོ་ད་འགྲོ་ད་ལེ་ལེ་བཞིན། གླིང་དང་མཐུན་སྒྲིལ་གླིང་གི་བར་ལ་ཨ་ནི་སྤོ་ལོ་གཉིས་དང་ཀླད་ཀོར་གྱི་མཐུན་སྒྲིལ་བྱས་ནས་དེ་ནས་འདུག་སེ་མ་རྣམ་པ་ཚོ་གཟིགས་ཐུབ་པ་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡང་ང་ཚོ་The Player of the Match ཟེར་ནས་རྩེད་མོ་ཡག་ཤོས་རྩེ་མཁན་དེ་གསལ་བསྒྲགས་བྱས་ཀྱི་དུས་ཚོད་འདུག་སེ་སླེབས་སོང་། དེ་འདྲ་ཡིན་པ་སོང་ཙང་ད་རིང་གི་རྩེད་མོ་ཡག་ཤོས་རྩེ་མཁན་དེ་སྟོད་ཀྱི་ཨང་གྲངས་དགུ་པ་མཐུན་སྒྲིལ་གླིང་ཀོ་ལི་གྷལ་གྱི་བསྟན་འཛིན་ལྷག་པ་ལགས། མཐུན་སྒྲིལ་གླིང་། མཐུན་སྒྲིལ་གླིང་། མཐུན་སྒྲིལ་གླིང་ལ། ཁྱེད་རང་ལ་ཡང་འཚམས་འདྲི་ཞུ་གི་ཡིན། ཨ་ནི་ང་ཚོ་མཐུན་སྒྲིལ་གླིང་ལ་མཐུན་སྒྲིལ་གླིང་ལ། གསོལ་རས་གནང་ཡག་གི་ཆེད་དུ་དགེ་འདུན་ས་ཁུ་ཚང་ལགས་ཀྱི་ཨ་མ་ལགས་ཨ་ཅག་ཁྱི་སྐྱག་ལགས་དེ་ཕེབས་ནས་ང་ཚོ་དེ་ལྷག་པ་དགོས། ཕྱག་གསོལ་རས་གནང་རོགས་གནང་། བསྟན་འཛིན་ལྷག་པ་ལགས་དེ་ཕེབས་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཀོ་ལི་གྷལ་ལ་དམིགས་བསལ་གྱི་མེ་སེ་ཇི་ག་རེ་ཡོད། ཨོ་ད་ཀོ་ལི་གྷལ་མི་མང་ཚང་མ་ལ་ད་ལོ་ང་ཚོ་བསྐྱར་རང་བཞིན་སླེབས་ཡོད་ད། ཐུགས་རྗེ་གནང་། ཨ་མ་ལགས་དེ་ཕེབས་རོགས་གནང་། ང་ཚོ་དེ་རྩེད་མོ་ཡག་ཤོས་རྩེ་མཁན་དེ་ཀོ་ལི་གྷལ་མཐུན་སྒྲིལ་གླིང་གི་བསྟན་འཛིན་ལྷག་པ་ལགས་ནས་ཕྱེད་ཀ་གཅིག་དང་བོད་ཀྱི་ང་ཚོའི་རྐང་རྩེད་རུ་ཁག་ནས་མཇལ་དར་དཀར་གཙང་གཅིག་དང་སྒོར་མོ་500་གི་ཅེག་ཚན་གཅིག་དགེ་འདུན་ཚང་ས་ཁུ་ཚང་གི་ཨ་མ་ལགས་ཁྱི་སྐྱག་ལགས་རབ་ནས་འདུག་སེ་མར་ཞུས་པ་དེ་རེད། རྣམ་པ་ཚོ་གཉིས་ཆ་ལོག་ལ་བཀའ་དྲིན་ཤིན་ཏུ་ནས་ཆེ་ཆེ་ཆེ་ཞུ་གི་ཡིན། ཧུན་སུར་རབ་རྒྱས་གླིང་ནས་ང་ཚོ་དེ་རིང་ཉིན་བཞི་པ་གི་རྩེད་འགྲན་དང་པོ་དེ་ཚར་བ་ཡིན། རྩེད་འགྲན་གཉིས་པ་ང་ཚོ། ཀོ་ལི་གྷལ་ཕེན་པུ་ར་དེ་དེ་ཤལ་ལེ་དེ་ཀོ་ལི་གྷལ། ཨོ་དེ་ཀོ་ལི་གྷལ་ཕེན་པུ་ར། ཀོ་ལི་གྷལ་མི་ཤུ་ལེ་ཤི་ཕ་ཡི་རྒྱབ་ལ་འདུག་སྐད་དུ་རྒྱ་ཚོ་ཡ་ག་འདེ་ད་ཀོ་ཚོ། ཧང་སང་ཡག་པོ་ཟེར་སོང་ལེ།